ཡོད། ད་ལྟ་ངས་མ་ཆར་སོ་རྒྱབ་རྒྱབ་ལྟད་མོ་ལྟ་ལྟ། རེད་ཌེ་ཝིལ་ནི་ཤོར་ལ་འདུག་ནོར་བེར་ཚང་མ་ལ་ཧའི་ལ་ད། ཨ་བ་ཀབ་ག་རེ་ཡོད་རོ། ཨ་བ་ཀབ་དེ་ཡོད་རོ། ཨ་བ་ཀབ་ནང་ལོགས་ལ། ཧོ་སེན་པོ། ཐམ་ནེལ་ལོ། ཐམ་ནེལ་ཅིག་ཀྱང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel and the vlog. འདི་གལ་ཆེན་པོ་ལས་བྱུང་། དེ་རིང་བརྙན་ཐུང་འདི་ཡོད་དེ་ཀེམ་སུ་བ་ལ་ཕིང་སོང་བ་ནི་འགོ་བཙུགས་ཡོད་ད་ལས་བྱུང་། So, oh yeah, དུས་ཚོད་ཡོད་ཟེར་ན། ཨ་ནི་ལ་ཕིང་ཟ་ས་ནས་འགོ་བཙུགས་ཡོད། དེ་རིང་གི་བརྙན་ཐུང་དེ་ང་ག་རེ་བཟོས་ཡིན་ལབ་ན་ཡོད་ཡ། དེ་རིང་ང་ཚོ་དེ་དང་པོ་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་ཡ། རང་ཚོ་མཐོང་ཡོད་ཀྱི་རེད། ངའི་ཕུཊ་བོལ་ཀེམ་གོ་གི་ཕུཊ་སལ་ཅིག་དང་འོ་འདི་ལ་ང་ཚོ་ཕོ་གསར་ཚོགས་པ་དེ་ཀེམ་ཞུ་བ་གི་ཕོ་གསར་ཚོགས་པ་དེ་རྩེ་ཡོད་རེད་ཕུཊ་བོལ་ཡ། ད་དེ་རིང་འདི་ལ་ག་རེ་ལབ་ན་ང་ཚོ་ཀེམ་ཞུ་བ་དང་མར་མིག་སི་ཊིམ་ཡིན་གྱི་རེད་ནས་ཁོ་ཚོ་ཊིམ་གི་མིང་ལ་ཧ་ཧུ། ཧ་ཧུ་ཊིམ་དང་ཨ་ནི་རེད་ཌེ་ཝིལ་ཊིམ་གཉིས་རྩེ་རེད་འདུག་ར། ཨ་ནི་འོ་འདི་རྒྱལ་ཁ་འགྲོ་ཡ་ཡིན། བརྙན་ཐུང་འདི་རྒྱལ་ཁ་འགྲོ་བཟོ་ག་འགྲོ་ཡ་ཡོད། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། གལ་སྲིད་ངའི་ཆེ་ནལ་ལ་གསར་པ་ཡོད་ན་སབ་སི་ཀ་རའིབ་བྱེད་དྲན་མ་བཅུག་ན། ཨ་ནི་ཀོ་རོ་ལ་ཟ་ཤོག་ལ་ཕིང་ཞིམ་པོ་ཞུ་ཞུ། Wow, oh my god. ठंडा ठंडा पानी। འབྱོར་སོང་འབྱོར་སོང་། ཕུཊ་སལ་གྷ་རའུན་ཌི་འབྱོར་སོང་། ང་ཚོ་ལེཊ་ཆགས་ཡིན་ཟེར་ད་དེ་རིང་། གེམ་དང་པོ་སླེབས་མེད་ཟེར། གེམ་གཉིས་པ་སླེབས་ཡིན་ཟེར། གནམ་གཤིས། གནམ་གཤིས་དེ་ལེཊ་ཆགས་ཡིན་ཟེར་མཉམ་དུ་ལ་དེ། རང་ཚོ་དང་པོ་མཐོང་ས་དེ་རིང་ཡིན་ལྟ་ལོ། ད་ར་འགོ་ཚུགས་ཤིག་བ་ཆགས་ལེཊ་ཆགས་མི་འདུག་ང་ཚོ། དེ་དེ། སྔོན་པོ། སྔོན་པོ་ཊིམ་དེ་ཧ་ཧུ་ཊིམ་རེད་ཤག་ཨ་ནི་སེར་པོ་དེ་རེད་ཌེ་ཝིལ། ཡེ་ལོ་ཌེ་ཝིལ་ཆར། མ་ཆར། ང་རེ་འདི་ལྟ་ཞིག་ཏུ་ལྟ། ཁོ་ཡོ། མི་རྒན་པ་མཉམ་རྩེ་རོ་ད་གང་འདི་ཟིག་ཇོ་གར་དང་ཊི་ཤར་གྱོན་གྱི་འདུག་ཨ་ང་ལ་བརྙས་བཅོས་ཤིག་འདུག་ལེ། ཨ་ང་མ་དེ། མི་རྒན་པ་ལ་བརྙས་བཅོས་ཤིག་དེ། ད་བླུག་བླུག་ད་རེད་ཌེ་ཝིལ་ཡིན་ད། རེད་ཌེ་ཝིལ། རེད་ཌེ་ཝིལ། ད་བླུག་ཕ་ཕ་ཕ། ད་བླུག་བླུག་བླུག་རང་འཇགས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 ། ཝའོ། མ་ལ་ཏིས་ཏི་ད། ཨོ། 2-1། ཅོ་ག་ཡུ་ག་ཡུ་ལུ་ས། ལུ་ལུ་ལུ། བུཊ་གྱོན་མ་རོ་འདི་ཡིན་གྱི་དེ་རིང་། ད་ལུ་ལུ། ད་གཅིག་བླུག་ད། མི་འོར་མི་འགྱུར་རུ་ཞིག་ཏུ་ཁ་རེད་ཌེ་ཝིལ་ད། སྔོན་པོ་མང་ཞིག་ཏུ་དོ། ཁོ་ཚོ་ནང་དུ་ལོག་གྱོན་དོ་ཚང་མ། ད་གར་ད། ད་ལུ་ད། དང་པོ་ལུ་ལུ་ལུ། ཀོ་ཅི་སུ་མ་ཆར་སུ་གི་ཤི་མ་ཆར་མང་པོ་འདུག་ཅི། ད་ད་ལུ་ད་ལུ་ད་ལུ་ཁོ་ད། ད་ལུ་མ་ཤི་ལུ་ལུ་ལུ། ཝའོ། དང་པོ་ལུ་མ་ཤི་བ་ཡོང་པོ། Kill confirmed. ཨོ། ད་ང་ཚོ་ཡོད་ད་ད་ངས་མ་ཆར་སོ་རྒྱབ་རྒྱབ་ལྟད་མོ་ལྟ་ལྟ། རེཌ་ཌེ་ཝིལ་ནི་ཤོར་ལ་འདུག་ད་ད། གསུམ་དང་བརྒྱད་འགྲོ་སིམ་ར། སུ་མ་བྱེད་རེད། སུ་ཐོབ་ས་ལ་ད། སུ་ཐོབ་ས། ཁྱེད་ཚོ་ག་ཚོད་ག་ཚོད་རེད། གོལ་དྲུག་དང་གོལ་བཞི། དྲུག་དང་བཞི་རེད། ཨ་ནི་བརྒྱད་རེད་ནི་བྱུང་། Birthday to you. Happy birthday to you. Happy birthday to you. ཆོས་དྲུག་དེ་བྱས་རེད། བ་དེ་བོའི་ཆོས་དྲུག་དེ་ཆོས་དྲུག་རེད། བཀྲ་ཤིས་བདེ་Okay. Okay. Like, one, two, three. Happy birthday to you. Happy birthday to you. Happy birthday, dear Nolan. Happy birthday to you. Are you 30? Are you 40? Are you 40? Are you 30? Surprise birthday. པར་ཡོད་རེད། Okay, guys, let's share. ཡ་ནོ་མེན་ད་ད་ཏུ། Happy birthday. ད་ད་ཏུ་ཏུ་ཧའི་པར། It's okay. How would you know? Okay. ནོར་བེལ་ཚང་མ་ལ་ཧའི་ལ་ད། Hi, thank you. ཚང་མ་ thank you. Okay, okay. དོགས་པ་བར་དེ་ཟ་ཤོག་དོགས་པ་ཟས་པ། ཝའོ། ཀེག་ཅིག་ཟ་དེ་རིང་། This one. ལ་ད་ཇོ་ཁར་དི། འདི་དེ་རིང་ང་ཚོ་ཧ་ཧུ་གི་ད་ལྟ་ཊིམ་མེམ་བར་ནོམ་བི་ལགས་རེད། ཨ་ནི་ནོམ་བི་ལགས་ཁོ་རང་དེ་རིང་སྐྱེས་སྐར་རེད། ད་ཁོ་སྒུག་ཐུབ་མ་གནང་རོགས་གནང་། དེ་ཚོ་ཚང་མ་ལ་རེ་འདུན་ཞུ་གི་ཡོད། ཁོ་རང་དཔེ་ཡག་པོ་དང་དཔེ་མ་སྲིད་ཀྱི་རྫིག་པོ་ཡོད་རེད་ཁོ། སེམས་པ་རྫིག་པོ་ལབ་ཀྱི་ཡོད་ད། ཡ་ཡ། ཅི་ཅི་ལ། ཅི་ཅི་ལ་ད་ད་ཧ་ཧུ་ཊིམ། ནེག་སི་ཨ་བ་ཀབ་ག་རེ་ཡོད་རོ། ཨ་བ་ཀབ་དེ་ཡོད་རོ། ཨ་བ་ཀབ་ནང་ལོགས་ལ། ཧོ་སིན་པོ། ད་དེ་ཡ་ཚང་མ་དེ་ར་རེ་སི་ཊལ། ཨ་བ་ཀབ་མེམ་བར་དེ་ཨིན་ཊྲོ་ཌིའུ་སི་བྱེད་ཚང་། ཨ་མ་ཨ་བ་ཀབ་ཧ་ཧུ་ཧ་ཧུ་གི་མེམ་བར་དེ་ཨིན་ཊྲོ་ཌིའུ་སི་བྱེད། ཨ་ནི་ད་དེ་རིང་ང་ཚོ་ཨ་བ་ཀབ་ནང་ལ་ད་འགྲོ་མཁན་ང་ཚོ་ཧ་ཧུ་ནང་ལོགས་ལ་ཊོ་ཊལ་པི་ལེ་ཡར་11་ཡོད་རེད། 11་ནང་ནས་ད་ང་ཚོ་གི་ལྔ་མེད་ན་དྲུག་འདི་ག་སྐད་འཚོལ་ཡ་གི་ཊ་རའི་འགྲོ་བྱེད་ཀྱི་ཡོད། ད་ག་ལ་ན་ང་ཚོ་ལོ་གཅིག་འགྲོ་སོང་ཚོ་ཧ་ཧུ་ཊིམ་ལ་ནི་བཟོས་ནས། ཇར་སི་བཞི་ཡོད། དེ་ག་རང་ཧ་ཧུ་ཊིམ་གྱི་ཇར་སི་བཞི། ཨ་ནི་དེ་བཞིན་ང་ཚོ་གི་ད་མ་འོངས་པ་ལ་ང་ཚོ་གི་ཊར་གེ་ཊི་དེ་ད་པུ་ར་ཨ་བ་ཀབ་ཁོ་རང་ཡིན། ཨ་ནི་ཨ་བ་ཀབ་ནང་ལོགས་ལ་ད་ཁོ་ཡག་པོ་འདུག་ཁོ་ཡག་པོ་འདུག་ལབ་ཡ་མང་པོ་འདུག་རོ། ཁོ་སིམ་ཁོ་སིམ་མང་པོ་ལ་ཡར་སླེབས་ནས་ཁྱེར་འགྲོ་ཡ་རོ། ཚང་མ་རླུང་མ་ལངས་རོགས་བྱེད། འོ་དེ་ལ། ང་ད་ད་ལྟ་ཨ་བ་ཊིམ་བཙལ་ལ་ད་ལྟ་ལོ་11་12་ཤིག་འདུག་ད་ལྟ་ནས་པི་རི་པེར་བྱེད་ཡོད་ལོ་གསར་ཆེད་དུ། ཨ་ནི་ནེག་སི་ཨ་བ་ཀོཆ་གི་ཀོཆ་ལས་ཀྱི་འབད་བརྩོན་བྱེད་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་ སི་ཀིམ་ཐུ་ བདེ་སྐྱིད་ཆོས་འཛོམས་ཀྱི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ ཁྱེད་རང་གི་རྒྱབ་ལོགས་ཁྱེད་རང་གི་རྒྱབ་ལོགས་བཙལ་སྟངས། ཅོ་ལགས་ནི་ཧེ་པི་བར་ཐི་ཌེ། སྐྱེས་སྐར་ལ། ཨ་ནི་དེ་རིང་གི་ཁྱེད་རང་གི་རྒྱབ་ལོགས་ལ་དེ་ཐང་སྟེང་ཞིག་འདུག་དེ་ཐང་སྟེང་དེ་ག་རེ་ཡིན་ན། ཁྱོད་ཚོ་འདྲ་བོ་ཅིག་གི་ཧ་ཧུ་ཊིམ་ལ་ནི་ཅིག་མང་པོ་ཅིག་པེག་ཊིས་བྱེད་ཀྱི་འདུག་དེ་ག་རེ་ག་རེ་ངོ་བོ་གཙོ་བོ་དེ་ག་རེ་ཡིན་ན། དེ་ང་ཚོ་ནེག་སི་གི་ཨ་པ་ཀབ་གི་པི་རི་པེ་རེ་ཤན་བྱེད་དགོས་རེད། ཨ་ནི་ཀབ་གཉིས་པ་དེ་ལ་ང་ཚོ་བཀྱག་ཡ་གི་རེ་བ་དང་ཨ་ནི་འབད་བརྩོན་དཔེ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་འདི་ད་ལྟ་དེ་ང་ཚོ་ཧ་ཧུ་ཊིམ་གི་འདི་རེད། ཌི་རེ་སི་རེད། དེ་ནས་ཚེ་རིང་ཡོང་བ་སྐྱེ་འཕེལ་ལགས་རེད། ཨ་ནི་ཁོ་རང་ཐད་ཀར་རེ་ཞིག་ང་ཁོ་རང་ལ་རྒྱབ་རྩིས་ཞུ་ཡ་ཡིན། ཝའོ། ཌེ་ཀོ་རེ་ཤན་ཡིན་གྱི་མོ་སུ་ཞིག་གི། ལྷ་བབས་དུས་ཆེན། དེ་རིང་ལྷ་བབས་དུས་ཆེན་རེད་ལགས་སོ། ཁོ་ཚང་མ་ཡིན་གྱི་ཨང་ཙང་དགེ་ལགས་ག་རེ་ལ་དུས་ཆེན། དེ་ཆོ་དེ་རིང་ག་རེ་ལ་བས་ལྷ་བབས་དུས་ཆེན། Just go. One, two, three. Cheers. གར་པོ་སི་ཊར། ཐམ་ནེལ་ལ་ཐམ་ནེལ་ཨོ། ཐམ་ནེལ་ཅིག་ཀྱང་། ལོ་ཤ་ཚང་མ། ང་དེ་འདུག་ཏིས་མ་སི། ད་མཐོང་མི་འདུག་ཀོ་ཅུ་སུ་ཨེ་འདྲ་རྒྱག་རེད། ཨེ་འདྲ་བྱས་ནས་སྒུག་ཞིག་ཡག་ཤོས་དང་མ། ཅིག་སྒང་དེ་བློ་གསལ་ཀེ་ཧྥེ་ལ་མཐོང་ཨེ། བློ་གསལ། ཁོ་ཚོ་གི་མགོ་རིང་འདྲ་ཞིག་ཨོ་ད་ཡག་ཤོས་དེ། ཨོ་འདི་ཤོག་ཨོ་ཁེ། ཡ་ད་ཀྱི་ཁ་པར་བཏང་ཡ་ད་དེ་བློ་གསལ་གླིང་ཀེ་ཧྥེ། འཛམ་གླིང་སྤྱི་ཡོངས། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ཙམ་བཞག་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. See ya. Bye. Thank you for being here. बहुत बहुत धन्यवाद।